ལགས་སོ། ད་དེ་ནས་གཤམ་ལ་ཡ་དེ་ནས་ང་ཚོས་སྔར་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་ནང་ལོགས་ལ་ཡང་བླ་མ་50་པའི་འཆད་ཉན་བྱུང་ཚུལ་རུ་མདོར་བསྡུས་རུ་རོབ་ཙམ་ཞུས་པ་ཡིན་ན། དེ་ལ་ཡང་ཨ་ནི་ཅིག་ཀམ་ཚང་གི་ཕྱོགས་ལ་ཡང་རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ནས་བཟུང་སྟེ་ཨ་ནི་མདོ་ཕྱོགས་ཀྱི་ད་སློབ་གཉེར་བྱེད་སའི་གི་བཤད་གྲྭ་དབུ་ཚུགས་ཡིན་པ་རེད། ད་དེའི་རྗེས་ལ་ཡང་རྗེ་བརྒྱད་པ་དང་རྗེ་དགུ་པ་དང་རྗེ་10་པའི་གི་སྐུ་ཚེའི་སྟོད་བཅས་ལ་ཡང་ཨ་ནི་མདོ་སྔགས་གཉིས་ཀའི་གི་བཤད་གྲྭ་མང་པོ་ཅིག་ཚུགས་ཡོད་པ་ཡིན་པ་རེད། མདོ་སྔགས་གཉིས་ཀའི་བཤད་གྲྭ་མང་པོ་ཚུགས་པ་ཙམ་དུ་མ་ཟད་པའི་དེ་ཚོའི་ནང་ལོགས་ནས་མདོ་སྔགས་གཞུང་ལུགས་གཉིས་ཀ་ལ་ཡང་ཅིག་མདོ་སྔགས་གཉིས་ཀ་ལ་ཡང་མཁས་པའི་རབ་འབྱམས་པ་ཡིན་ན་ཡང་མང་པོ་བྱུང་ཡོད་པ་ཡིན་པ་རེད། ད་ལྟ་ང་རང་ཚོའི་གི་མཇལ་ཡག་ཡོད་བསྡད་པའི་གི་རྗེ་དགུ་པ་དབང་ཕྱུག་རྡོ་རྗེས་མཛད་པའི་གི་དགོན་སྡེ་ཁག་གི་བཅའ་ཡིག་མང་པོ་ཅིག་མཇལ་ཡག་ཡོད་རེད་ལ། དེ་ཚོའི་ནང་ལོགས་ལ་ཡང་ལྷག་པར་དུ་ཅིག་གསང་སྔགས་ལ་སློབ་གཉེར་བྱེད་སའི་གི་སྔགས་ཀྱི་གྲྭ་ཚང་དེ་འདྲའི་གི་བཅའ་ཡིག་ཡིན་ན་ཡང་རེ་ཟུང་ཡོད་པ་ཡིན་པ་རེད། དེ་ཚོའི་ནང་ལོགས་ལ་ཡང་ང་ཚོས་མཇལ་བ་ཡིན་ན། གསང་སྔགས་ཀྱི་བླ་མ་དང་སློབ་མའི་གི་འབྲེལ་བ་མ་བཞག་པའི་གོང་ལ་ཡང་ཨ་ནི་བླ་མ་50་པ་སྦྱོང་དགོས་ཡ་དང་། ད་བླ་མ་50་པ་སྦྱངས་ཚར་བའི་རྗེས་ལ་ཡང་ཨ་ནི་གཞི་ནས་ཅིག་བླ་མ་མཚན་ལྡན་ཅིག་གི་དྲུང་ནས་དབང་ཞུས་བྱས་ནས་ཨ་ནི་དམ་ཚིག་དང་སྡོམ་པ་སྲུང་ཚུལ་གྱི་སྐོར་དེ་གི་དེ་ཨ་ནི་དམ་ཚིག་རྒྱ་མཚོ་ལ་སོགས་པའི་གི་གཞུང་དེ་ཚོའི་ནང་ལོགས་ལ་ཇི་ལྟར་གསལ་བ་ནང་བཞིན་ཨ་ནི་སོ་སོའི་གི་དེ་ལ་ཡང་ད་ཅིག་ག་ཚོད་ཐུབ་ཐུབ་སློབ་སྦྱོང་བྱས་བྱས་ཨ་ནི་ཉམས་ལེན་བྱེད་དགོས་ཡ་ཡིན་པ་དེ་འདྲ་གསུངས་ཡོད་པ་རེད། དཔེ་ཆ་བཞག་པ་ཡིན་ན། རྗེ་དགུ་པ་དབང་ཕྱུག་རྡོ་རྗེས་མཛད་བཞག་པའི་གི་ཐོབ་རྒྱལ་བཀྲ་ཤིས་ཁྲི་སྐོར་གྱི་སྔགས་གྲྭའི་བཅའ་ཡིག་ཞེས་པ་དེའི་ནང་ལོགས་ལ་ཡང་ག་རེ་གསུངས་འདུག་ཟེར་ན། ཐོག་མར་བླ་མ་50་པ་ཉན་ནས་དོན་ངེས་པར་བྱེད་དགོས་རེད། ཨ་ནི་གསང་སྔགས་ཟབ་མོའི་གི་རིང་སྲོལ་འཛིན་བྱས་ནས་མཚན་ཉིད་དང་ལྡན་པའི་རྡོ་རྗེ་སློབ་དཔོན་ལ་དབང་ཚུལ་བཞིན་དུ་ནོས་ནས་དམ་ཚིག་དང་སྡོམ་པ་དམ་ཚིག་རྒྱ་མཚོ་སོགས་ཉན་ཅིང་ཤེས་པར་བྱས་ནས་ཇི་ལྟར་གསུངས་པ་བཞིན་དུ་སྲོག་ལས་གཅེས་པར་བསྲུང་བ་དང་བྱས་བྱས་དེ་འདྲ་ཅིག་གསུངས་ཡོད་པ་ཡིན་པ་རེད། ད་ག་ནང་བཞིན་གྱི་ཀརྨ་དར་རྒྱས་གླིང་གི་བཅའ་ཡིག་གི་ནང་ལོགས་ལ་ཡང་། དམ་ཚིག་རྒྱ་མཚོ་བླ་མ་50་དང་སྡོམ་པ་20་འདུལ་བའི་བསླབ་བྱ་དང་། རྒྱུད་བླ་ནང་བརྟག་ལ་སོགས་བྱང་ངེས་ཀྱིས། བྱས་བྱས་ད་ག་འདྲ། དམ་ཚིག་རྒྱ་མཚོ་བྱས་བླ་མ་50་པ་བྱས་སྡོམ་པ་20་པ་དང་འདུལ་བའི་བསླབ་བྱ། དགེ་ཚུལ་ཀ་རི་ཀ་ལ་སོགས་པ་དང་། ད་ག་ནང་བཞིན་གྱི་རྒྱུད་བླ་མ་དང་ཟབ་མོ་ནང་དོན་དང་ཨ་ནི་རྒྱུད་བརྟག་གཉིས་ལ་སོགས་པ། དེ་ཚོ་དཔེ་བློ་ལ་བྱང་ངེས་པ་དགོས་ཀྱི་རེད་བྱས་བྱས་ད་དེ་འདྲས་གསུངས་ཡོད་པ་ཡིན་པ་རེད། ད་དེ་ཚོ་མཚོན་པར་ཙམ་རེད། ད་ག་འདྲ་དེ་འདྲའི་སྒོ་ནས་ག་འདྲ་སྔར་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་དང་རྗེ་དགུ་པ་དང་རྗེ་10་པའི་གི་སྐུ་ཚེའི་སྟོད་དེ་ཚོ་ལ་ཡ་ཨ་ནི་སྔགས་ཀྱི་གྲྭ་ཚང་། སྔགས་རང་ལ་ཡ་བའི་ཆེད་དུ་སློབ་གཉེར་བྱེད་སའི་གི་དེ་འདྲའི་གི་སྔགས་ཀྱི་གྲྭ་ཚང་དེ་འདྲའི་མང་པོ་ཡོད་པ་ཡིན་པ་རེད། དེ་ཚོའི་ནང་ལོགས་ལ་ཡ་སྔགས་ལ་ཡ་སློབ་གཉེར་གནང་པའི་སྐབས་ལ་ཡ་ད་གཞི་རྩའི་དང་པོ་གཞི་རྩ་སློབ་སྦྱོང་བྱེད་ཡག་གི་རྨང་གཞི་རུ་གཅིག་དེ་ག་རེ་འདུག་ཟེར་ན་བླ་མ་50་པ་བྱས། ད་ག་ནང་བཞིན་དམ་ཚིག་རྒྱ་མཚོ་དེ་ཚོ་མར་སློབ་གཉེར་གནང་རེད་འདུག་བ། ད་འདིའི་ཁ་ཐུག་དེ་ལ་ཡང་དམ་ཚིག་རྒྱ་མཚོ་ཟེར་ཡག་དེ་ག་འདྲ་ཡིན་པ་དེ་རྣམ་པ་ལྷན་རྒྱས་ཚོ་ལ་ཡང་ཏོག་ཙམ་ངོ་སྤྲོད་ཞུས་ན་བསམ་དྲན་སོང་། དམ་ཚིག་རྒྱ་མཚོ་ཟེར་ཡག་དེ་ག་རེ་ཟེར་ན། ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གིས་མཛད་བཞག་པའི་གི་གཞུང་ཅིག་ཆགས་བསྡད་ཡོད་རེད། དེའི་གཞུང་དེའི་ནང་ལོགས་ག་རེ་བསྟན་ཡོད་རེད་ཟེར་ན་གསང་སྔགས་རྒྱུད་སྡེ་བཞི་དང་། ད་ག་ནང་བཞིན་གྱི་གསང་སྔགས་སྔ་འགྱུར་དང་ཕྱི་འགྱུར་ཐམས་ཅད་ནས་བསྟན་པའི་གསང་སྔགས་གསར་རྙིང་གཉིས་ཀ་ནས་བསྟན་བཞག་པའི་གི་དམ་ཚིག་དང་སྡོམ་པ་ཐམས་ཅད་ནི་ཕྱོགས་གཅིག་ཏུ་བསྡུས་བྱས་ནས་བསྟན་བཞག་པའི་གི་གཞུང་ཅིག་ཡིན་པ་རེད། དེ་ལ་ཡང་རྩ་བ་འདྲ་པོ་དེ་ཚིགས་བཅད་མ་ཅིག་ཡོད་པ་ཡིན་པ་རེད། དེ་ལ་ཡང་རང་འགྲེལ་དྲི་མ་མེད་པའི་སྙིང་པོ་ཟེར་ཡག་ཅིག་གང་ལྟར་རྩ་བ་གཅིག་དང་རང་འགྲེལ་གཅིག་བྱས་བྱས་གཉིས་ཡོད་པ་ཡིན་པ་རེད། ད་དེ་ལ་ཡང་རྗེ་བདུན་པ་ཆོས་གྲགས་རྒྱ་མཚོས་མཛད་བཞག་པའི་གི་མཆན་འགྲེལ་དང་། ད་ག་ནང་བཞིན་གྱི་ཞྭ་དམར་དཀོན་མཆོག་ཡན་ལག་གིས་མཛད་བཞག་པའི་གི་འགྲེལ་པ་དང་ད་དེ་འདྲའི་འགྲེལ་པ་ཁ་ཤས་ཅིག་ཡོང་གི་འདུག་བ། ལྷག་པར་དུ་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་སྡོམ་པ་གསུམ་གྱི་རྣམ་པར་གཞག་པ་རྒྱ་ཆེར་བཤད་པ་ཟེར་ཅིག་ཡོད་རེད་པ། སྡོམ་པ་གསུམ་གྱི་རྣམ་པར་གཞག་པ་རྒྱ་ཆེར་བཤད་པ་ཟེར་ཅིག་ད་དེ་ལ་ཡང་ཨ་ནི་སོ་སོ་ཐར་པའི་གི་དེ་ལ་ཡང་ཨ་ནི་སོ་སོ་ཐར་པའི་སྐོར་དང་བྱང་ཆུབ་སེམས་དཔའི་སྐོར་དང་ཨ་ནི་རིག་པ་འཛིན་པའི་སྔགས་སྡོམ་པའི་སྐོར་བཅས་ཀྱི་སྐོར་སྡེ་ཚན་མི་འདྲ་ཅིག་གསུམ་ཡོད་པའི་ནང་ལོགས་ནས་ཨ་ནི་རིག་པ་འཛིན་པའི་གི་འདུལ་བ་བཤད་པའི་སྐབས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། བོད་གངས་ཅན་གྱི་ལྗོངས་ལ་ཡང་ད་ཁོ་ཚིག་ཇི་མ་ཇི་བཞིན་ཞུ་མ་དགོས་ཀྱང་དོན་དག་འདི་ག་རེ་གསུངས་ཡོད་རེད་ཟེར་ན། བོད་གངས་ཅན་གྱི་ལྗོངས་ལ་ཡང་རྩ་ལྟུང་གི་བཤད་པ་བྱས་པའི་གི་སྲོལ་ འཇམ་དཔལ་གྲགས་པའི་གི་འགྲེལ་ཆེན་ཟེར་ཡ་ཅིག་དེ་འདྲ་ཅིག་ཡོང་བསྡད་ཡོད་རེད། དེ་དང་མི་མཐུན་པ་བཤད་མཁན་དེ་རྣམ་ཤེས་འཁྲུལ་སྤོང་ལ་སོགས་པ་དེ་འདྲས་ཀྱི་ལུགས་ཅིག་བྱས་བྱས། གང་ལྟར་འཇམ་དཔལ་གྲགས་པའི་གི་འགྲེལ་ཆེན་ལྟར་བཤད་པའི་ལུགས་ཅིག་དང་། ཨ་ནི་དེ་དང་ཅུང་ཟད་མི་མཐུན་པར་འཆད་པ་རྣམ་ཤེས་འཁྲུལ་སྤོང་གི་ལུགས་བྱས་བྱས། གང་ལྟར་དེ་འདྲས་ཀྱི་ལུགས་གཉིས་ཡོང་བསྡད་ཡོད་རེད། འཁྲུལ་སྤོང་གི་ཨ་ནི་རྣམ་གཞག་དེ་ཚོ་དགག་ལན་དང་བཅས་ཏེ། ཨ་ནི་དཔེ་ཆ་གཞན་དག་ནང་ལོགས་ལ་ངས་རྒྱས་པར་བཤད་བཞིན་ཡོད། ད་སྐབས་འདི་ལ་ཡ་ད་ལྟ་དེ་སྡོམ་པ་གསུམ་གྱི་རྣམ་པར་གཞག་པ་རྒྱ་ཆེར་བཤད་པ་ཟེར་དེའི་སྐབས་འདི་ལ་ཡ་དཔལ་རང་བྱུང་རྡོ་རྗེས་མཛད་བཞག་པའི་གི་ཨ་ནི་དམ་ཚིག་རྒྱ་མཚོ་ཞེས་བྱ་བའི་གི་བསྟན་བཅོས་དེ་ཨ་ནི་འཇམ་དཔལ་གྲགས་པའི་གི་འགྲེལ་ཆེན་དང་མཐུན་པར་བྱས་པ་རེད་འདུག། དེའི་ནང་ལོགས་ནས་དོན་དག་ནི་དོན་དག་ཁ་ཤས་ཚུར་མདོར་བསྡུས་ཏེ་ཨ་ནི་བཤད་ཀྱི་ཡིན་གསུངས་བྱས་ནས། ད་མདོར་ན་ད་ལྟ་པཎ་ཆེན་ཤར་ཕྱོགས་ཀྱིས་མཛད་བཞག་པའི་གི་དེ་ག་རེ་ཞུ་བ། སྡོམ་པ་གསུམ་གྱི་རྣམ་པར་གཞག་པ་རྒྱ་ཆེར་བཤད་པ་ཟེར་དེའི་ནང་གི་རིག་པ་འཛིན་པའི་གི་འདུལ་བ་བཤད་པའི་སྐབས་ལ་ཡ་བླ་མེད་ཀྱི་རྩ་ལྟུང་སྐོར་དེ་གི་དེ་དམ་ཚིག་རྒྱ་མཚོ་དང་མཐུན་པ་གསུངས་བཞག་པ་ཅིག་དེ་འདྲ་ཅིག་རེད་ཤག། ད་སྤྱིར་བཏང་གི་དམ་ཚིག་རྒྱ་མཚོ་དང་འཇམ་དཔལ་གྲགས་པས་མཛད་པའི་གི་འགྲེལ་ཆེན་གཉིས་མཐུན་གྱི་རེད་དམ་མ་རེད་ཟེར་ཡ་དེའི་སྐོར་ལ་ཡ། རྗེ་བདུན་པ་ཆོས་གྲགས་རྒྱ་མཚོ་ཡིན་ན་ཡང་ད་ལྟ་དེ་ག་རེ་ཟེར། རྗེ་བདུན་པ་ཆོས་གྲགས་རྒྱ་མཚོས་འདི་འདྲ་ཞིག་གསུངས་ཤག། ག་རེ་གསུངས་འདུག་ཟེར་ན། ད་ལྟ་དམ་ཚིག་རྒྱ་མཚོའི་གི་རང་འགྲེལ་གྱི་ནང་ལོགས་ལ་ཡ་སློབ་དཔོན་འཇམ་དཔལ་གྲགས་པའི་གི་རྒྱ་ཆེར་འགྲེལ་གྱི་ལུང་མང་པོ་ཞིག་དྲངས་ཡོད་རེད། ད་ག་ནང་བཞིན་གྱི་བརྟག་དཔྱད་ཞིབ་མོ་མ་བྱས་པ་ཡིན་ན། འཇམ་དཔལ་གྲགས་པའི་གི་བཞེད་པ་དང་རང་བྱུང་རྡོ་རྗེ་གི་བཞེད་པ་གཉིས་གཅིག་པ་རེད་འདུག་བསམ་བསམ་རུང་དེ་འདྲས་ཀྱི་ག་རེ་ཟེར་འཁྲུལ་པ་རུ་འདི་འདྲས་འབྱུང་ཡག་གི་ཉེན་ཁ་ཡང་ཡོད་རེད། ཡིན་ན་ཡང་ཞིབ་ཏུ་བརྟག་དཔྱད་བྱས་པ་ཡིན་ན། འཇམ་དཔལ་གྲགས་པའི་གི་གསུང་གི་ལེགས་ཆ་ཁ་ཤས་མ་གཏོགས་གཞན་ད་མང་ཆེ་ཟེར་བ་མ་རེད་པ། མང་པོ་ཅིག་འཇམ་དཔལ་གྲགས་པའི་གཞུང་དང་མ་མཐུན་པ་འདི་འདྲས་མང་པོ་ཅིག་ཡོང་བསྡད་ཡོད་རེད་ཅེས་བྱས་དེ་འདྲས་གསུངས་ཤག། དེ་འདྲ་ཡིན་དུས་ཙང་ད་ཡིན་ན་དེའི་སྐོར་དེ་ད་ལྟ་སྐབས་སུ་མ་བབ་པ་ཡིན་དུས་ཙང་ད་ད་རེས་དེ་ག་ཙམ་གྱིས་ཆོག་པ་བྱས། གང་ལྟར་ཡང་དམ་ཚིག་རྒྱ་མཚོའི་གི་གཞུང་འདི་ལ་ཡ་སྔར་ཀམ་ཚང་གི་ནང་ལོགས་ལ་ཡ་འཆད་ཉན་ཤུགས་ཆེན་པོ་བྱས་ཅིག་དེ་འདྲ་ཅིག་བྱུང་ཡོད་ས་རེད། གང་ཡིན་ཟེར་ན་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་རང་བྱུང་རྡོ་རྗེ་ཁོ་རང་གིས་རྩ་ཚིག་མཛད། རྩ་ཚིག་དེ་ལ་རང་འགྲེལ་མཛད། ད་ག་ནང་བཞིན་གྱི་ཨ་ནི་ཞྭ་དམར་དཀོན་མཆོག་ཡན་ལག་གི་ད་རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་གི་དེ་མཆན་འགྲེལ་ཅིག་ཡོད་རེད། ཞྭ་དམར་དཀོན་མཆོག་ཡན་ལག་གི་འགྲེལ་པ་ཡོད་རེད། དེ་མ་ཡིན་པའི་འགྲེལ་པ་ཁ་ཤས་ཤིག་འདུག་བསམ་བྱུང་། ད་ག་ནང་བཞིན་དེའི་སྐོར་ལ་ཡང་ཅིག་དྲི་བ་དྲིས་ལན་བྱས་བཞག་པ་དེ་འདྲའི་ཡང་ཅིག་ཀམ་ཚང་རྒྱལ་བ་ཡབ་སྲས་ཀྱི་བཀའ་འབུམ་ནང་ལོགས་ལ་ཡང་མང་པོ་ཞིག་ཡོང་བསྡད་འདུག་བ། དེ་རིང་དེ་ལ་བལྟས་པ་ཡིན་ན་སྔར་ཅིག་དམ་ཚིག་རྒྱ་མཚོའི་གཞུང་དེ་ལ་ཡང་ཅིག་འཆད་ཉན་ཤུགས་ཆེན་པོ་བྱེད་ཡག་ཅིག་དང་དོ་སྣང་ཤུགས་ཆེན་པོ་བྱེད་ཡག་ཅིག་ཡོང་བསྡད་ཡོད་ས་རེད། ཡིན་ན་ཡང་བར་ལམ་ཅིག་ལ་ཡང་ད་དམ་ཚིག་རྒྱ་མཚོ་ཟེར་དུས་ག་འདྲ་ཅིག་ལབ་ཀྱི་ཡོད་རེད་ཟེར་ན་མཚན་ཙམ་ཡང་དཔེ་ཞེ་དྲག་དཔེ་ཅིག་ཐོས་མྱོང་མེད་པ་གོ་མྱོང་མེད་པ་དེ་འདྲའི་ཕལ་ཆེར་ཤུགས་ཆེན་པོར་ཆགས་བསྡད་ཀྱི་མེད་འགྲོ་བསམ་བསམ་ཞིག་འདུག། དེ་འདྲ་ཡིན་དུས་ཙང་ནས་དེའི་ཞབས་ཏོག་ལ་ཡང་དམིགས་བྱས་ནས་ཨ་ནི་རྗེས་སོར་རྗེས་ལ་ཡང་ཅིག་སྟབས་བདེ་པོ་བྱུང་བ་ཡིན་ན་ཨ་ནི་བླ་མ་50་པའི་གི་བཤད་པ་དེ་ག་དུས་གྲུབ་པ་ཡིན་ན་དེའི་གྲུབ་པའི་མཚམས་ལ་ཡང་ཨ་ནི་དམ་ཚིག་རྒྱ་མཚོའི་གི་གཞུང་དེ་ལ་ཡང་འཆད་ཉན་ཅུང་ཟད་ཅིག་ཞུ་ཐུབ་པ་ཡིན་ན་ཨ་ནི་ཅིག་ཡག་པོ་རུ་བྱུང་མེད་འགྲོ་བསམ་བསམ་རུ་དེ་འདྲ་བྱུང་སོང་།